བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཅི་འདྲི་མི་འདྲི་གི་ལེ་ཚན་གྱི་ནང་ལོགས་ལ་བྱིས་པ་དང་ལྷན་དུ་ཨ་ནི་དྲི་བ་དྲིས་ལན་བྱེད་ཡ་ཅིག་འགོ་ཚུགས་ཀྱི་ཡོད། དེ་རིང་ཡིན་ཙང་དེ་རིང་སྐུ་མགྲོན་དང་པོ་དེ་ཨ་ནི་བུ་མོ་ཁོང་རེད། བུ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་ཨ་ནི་ངོ་སྤྲོད་ཅིག་བྱེད་དང་། ཁྱེད་རང་གི་སྐོར་ལ་ཅིག་གསུངས་དང་། ངའི་མིང་དབྱངས་སྐྱིད་སྒྲོལ་མ་ཟེར། ང་ལོ་7ཡིན། ཨ་ནི་ང་སྒྲུང་དེབ་ཀློག་ཡ་དགའ་པོ་ཡོད། ང་རྩེད་འགྲན་བཏང་ཡ་དགའ་པོ་ཡོད། ང་རི་མོ་འབྲི་ཡ་དགའ་པོ་ཡོད། ཨ་ནི་ང་ཁ་ལག་དགའ་ཤོས་མོག་མོག་རེད། ཨོ་ཙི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 ། ང་རྩེད་འགྲན་དགའ་ཤོས་སེང་ལྕམ་དང་སྔོན་པོ་རེད། ལགས་སེ་ལགས་སེ། ཨ་ནི་དབྱངས་སྐྱིད་སྒྲོལ་མ་ལགས་ཁྱེད་རང་སྐྱེས་ས་ག་བ་ལ་སྐྱེས་པ་རེད། ང་སྐྱེས་ས་ཧྥ་རན་སི་རེད། ཧྥ་རན་སི་ལ་སྐྱེས་པ་རེད་པས། ཨོ་ལགས་སེ་ལགས་སེ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་པཱ་ལགས་ཨ་མ་ལགས་ཀྱི་མིང་ག་རེ་ག་རེ་རེད། ངའི་པཱ་ལགས་མིང་ཚུལ་ཁྲིམས་དབྱངས་སྐྱིད་རེད། ངའི་ཨ་མ་ལགས་མིང་བློ་བཟང་སྒྲོལ་མ་རེད། ཚུལ་ཁྲིམས་དབྱངས་སྐྱིད། བློ་བཟང་སྒྲོལ་མ། ཁྱེད་རང་གི་མིང་། དབྱངས་སྐྱིད་སྒྲོལ་མ། པཱ་ལགས་ཀྱི་མིང་ཕྱེད་ཀ་ཨ་མ་ལགས་ཀྱི་མིང་ཕྱེད་ཀ་དེ་ལས་རེད། དཔེ་ཡག་པོ་འདུག་ཨ་ནི་ཁྱེད་རང་སྤུན་ཀྱག་ཡོད་པས། སྤུན་ཀྱག་ཆུང་བ་ཅིག་ཡོད། སྤུན་ཀྱག་ཆུང་བ་མིང་ག་རེ། བསྟན་འཛིན་རྒྱ་མཚོ། བསྟན་འཛིན་རྒྱ་མཚོ། ལོ་ག་ཚོད་རེད། ལོ་3། ལོ་3། ཁྱེད་རང་ལོ། 7། 7། ལགས་སེ་དབྱངས་སྐྱིད་སྒྲོལ་མ་ལགས་དཔེ་ཡག་པོ་འདུག་ད་དབྱངས་སྐྱིད་སྒྲོལ་མ་ལགས་ཁྱེད་རང་སྐྱེས་ས་ཨ་ནི་ཧྥ་རན་སི་ལ་སྐྱེས་པ་རེད་པ། རེད། ཨོ་ཙི། ཧྥ་རན་སི་ལ་སྐྱེས་པ་ཡིན་ན་ཡང་ཨ་ནི་བོད་སྐད་ཡག་པོ་ཞེ་པོ་ཤེས་ཀྱི་འདུག་བོད་སྐད་ག་འདྲས་སྦྱངས་ཡིན་ཁྱོད། ང་ཆུང་ཆུང་དུས་ངའི་ཕ་མ་བསླབས་སོང་། དེ་ནས་ང་ལོ་4་5ཡིན་མིན་ན་ཨ་ནི་ང་སེ་ར་གྱི་དྲ་ཐོག་སློབ་གྲྭ་ཚུགས་ཡིན། དེ་ནས་ངའི་ཕ་མ་འཛིན་གྲྭ་གཞན་པ་ཞིག་ང་འཛིན་གྲྭ་གཞན་པ་ཞིག་བརྩིས་ནས་ཨ་ནི་འཛིན་གྲྭ་གཞན་པ་ཞིག་ལ་དེ་ཁོ་མིང་དགེ་དབང་འདུས་རེད། ཨ་ནི་ཁོ་ལྷ་སར་བཞུགས་ཡོད་རེད། དེ་ལ་ང་ཞེ་ས་ཏོག་ཙམ་སྦྱངས་ཡིན། ལགས་ལགས་ལགས། དཔེ་ཡག་པོ་འདུག་ཨ་ལས་ལགས་སེ། ཁྱེད་རང་ཨ་ནི་གཙོ་བོ་མང་ཆེ་ཤོས་སྦྱང་ས་དེ་སེ་ར་བྱེས་དྲ་ཐོག་འཛིན་གྲྭ་ནས་སྦྱངས་ཡིན་པས། རེད། ཨོ་སེ་ར་བྱེས་དྲ་ཐོག་འཛིན་གྲྭ་ལ་སྦྱངས་བྱས་ད་ལོ་ག་ཚོད་ཕྱིན་སོང་། ལོ་ཧ་གོ་མ་སོང་། ཨ་ནི་མ་རེད་ད། ཨ་ནི་འཛིན་གྲྭ་ག་ཚོད་ཙམ་རེད་ད་ལྟ་སེ་ར་བྱེས་ཀྱི་དྲ་ཐོག་འཛིན་གྲྭ་བཞི་པ། འཛིན་གྲྭ་བཞི་པ་རེད་པས། ད་བྱས་ན་ཀྱང་ཕལ་ཆེར་ལོ་3ཕྱིན་ཡོད་ཀྱི་རེད་པ། རེད་པ། སེ་ར་བྱེས་དྲ་ཐོག་འཛིན་གྲྭ་ནས་རྒན་ཚོ་ཡག་པོ་བསླབ་ཀྱི་འདུག་པས། ཡག་པོ་བསླབ་ཀྱི་འདུག་བྱས་ཙང་ཡག་པོ་བསླབ་ཡོད་ཤག་ཤག་རེད་ཤག་གང་ཡིན་ཟེར་ན་ཁྱེད་རང་དཔེ་ཡག་པོ་རྒྱག་གི་འདུག་པ་བོད་སྐད། ལགས་སེ། གསོལ་ཇ་གང་མཆོད་ད་ར། ལགས་སེ་དབྱངས་སྐྱིད་སྒྲོལ་མ་ལགས་དཔེ་ཡག་པོ་འདུག་ད་བྱས་ན་ཁྱེད་རང་ད་ཧྥ་རན་སི་ལ་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ཁྱེད་རང་ནང་ལ་པཱ་ལགས་ཨ་མ་ལགས་ཀྱིས་བོད་སྐད་བསླབ་ཀྱི་འདུག་པས། བོད་ཡིག་བསླབ་ཀྱི་འདུག་པས། ག་འདྲས་བསླབ་ཀྱི་འདུག་ནང་ལ་ག་རེ་ག་རེ་བྱེད་ཀྱི་ཡོད་ཁྱེད། བོད་ཡིག་ག་འདྲས་སྦྱང་གི་ཡོད་ནང་ལ། ནང་ལ་ནི་ང་ནང་ལ་ཉི་མ་རྟག་པར་བོད་སྐད་རྒྱག་ཡོད། ཨ་ནི་ང་བོད་སྐད་རྒྱག་ཡོད་ན་ཧྥ་རན་སི་མི་རྒྱག་ན་ང་དེ་ང་ལ་སྐད་ཆ་བཏང་གི་འདུག་ཨོ་འདི་ཡག་པོ་འདུག་དཔེ་ཡག་པོ་འདུག་ཨ་ལས་བོད་སྐད་རང་པཱ་ལགས་ཨ་མ་ལགས་མཉམ་དུ་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱག་དགོས་རེད། ཨ་ནི་ཚོ་ག་རེ་ལབ་ཡིན་པས་ལབ་འདུག་ཨ་ལས་ཧྥ་རན་ཆི་སྐད་དེ་འདྲ་རྒྱག་ན་པཱ་ལགས་ཨ་མ་ལགས་ཀྱིས་ག་རེ་ལབ་ཡིན་པས་ལབ་ཀྱི་འདུག་ཨ་ནི་རང་ཡིན་གཅིག་མིན་གཅིག་བོད་སྐད་རྒྱག་དགོས་རེད་པ། བྱས། ཨ་ནི་ནང་ལ་ག་རེ་སྒྲུང་དེབ་མང་པོ་ཀློག་གི་ཡོད་པས། སྒྲུང་དེབ་བོད་ཡིག་སྒྲུང་དེབ་མང་པོ་ཀློག་གི་ཡོད། ལགས་ལགས། ད་ང་གཉིས་དེ་རིང་ཚོད་ལྟ་ཞིག་བྱེད་གས། ལ། ཨ་ཡ། ད་དེ་རིང་ང་གཉིས་སྒྲུང་དེབ་ཅིག་ལྟ་གི་ཡིན་ད་རེད་པ། མ་རེད། ཨ་ཡ། ད་ངེད་ཀྱིས་ཤོག་གུ་གཅིག་ཧོབ་ཏེ་ག་ལ་སྟོན་གི་ཡིན་ད། ཨ་ནི་ཁྱེད་རང་གིས་ཀློག་ཡ་ཡིན་ད། འགྲིག་ས་རེད། འགྲིག་ས་རེད། ཨ་ཡ། ད་ཡིན་ད། ལགས་སེ། ད་འདི་གཅིག་ཀློག་ན་ད། འདི་ག་རེ། རྒྱགས་པ། ཨོ་ང་ལབ་ཡ། ལགས་སེ་འོ་ཙི། ཨ་ནི། ང་བུ་རྒྱགས་པ་ཡིན། ཨོ་ང་བུ་རྒྱགས་པ་ཡིན། ལགས་སེ། ཨ་ནི་འོ་དེ་ག་བྲིས་ཤག་ང་ཡིས་ཟེར་ན་རྒྱགས་པ་ལ་ཁྱེད་རང་སེམས་ཁྲལ་ག་རེ་འདུག་ཨོ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། དེ་འདྲའི་ཡག་པོ་ཀློག་གནང་དང་། ད་ཡང་ངས་ཚོད་ལྟ་གཞན་པ་ཅིག་དང་། ཡ་དེབ་གཞན་པ་ཞིག་ལྟ་གི་ཡིན་ད་ར། ཡ། ད་འདི་ཅིག་ཀློག་དང་། ཅོ་ཅོ་ཡིས་སྒྲུང་དེབ་མང་པོ་ཀློག་གི་རེད། ཨ་མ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 ། ཧེ། ད་འདི་ཞིག་ཡིན་ད། ངའི་ཅོ་ཅོ་ལྗིད་པོ་ཡོད་རེད། ཨ་ནི་འདི། ང་སྙིང་རྗེ་མོ་ཡོད། ཨ་བ། དཔེ་ཡག་པོ་ཀློག་གི་འདུག་དེ་འདྲའི་ཡག་པོ། ཡང་ལོ་7་ཧྥ་རན་སི་ལ་སྐྱེས་པ། བོད་ཡིག་དེ་འདྲའི་ཡག་པོ་ཀློག་ཐུབ། ཧ་ལས་པ་ཡག་པོ་ར། དཔེ་ཡག་པོ་རེད། ཨ་ནི་ནང་ལ་བསྡད་དུས་ཙམ་པ་ལ་ཨ་ནི་བོད་ཡིག་སྒྲུང་དེབ་ཀློག་ཁྱེད་རང་གི་ནང་ལ་ཨ་ནི་སྒྲུང་དེབ་མང་པོ་ཡོད་པས། མང་པོ་ཡོད། ཨ་ནི་སྒྲུང་དེབ་དེ་ཚོ་ཨ་ནི་སུས་ཀྱིས་སྤྲད་སོང་ཁྱེད་རང་ལ། མང་ཆེ། མང་ཆེ་ཤོས་བོད་ནས་སླེབས་རེད། བོད་ནས་སླེབས་རྒྱུ་རེད་པས། དཔེ་ཡག་པོ་འདུག་བྱས་ཙང་བོད་ནས་སླེབས་རྒྱུ་གི་སྒྲུང་དེབ་མང་པོ་ཀློག་པ་ཡིན་ཙང་བོད་ཡག་པོ་ཆགས་ཀྱི་འདུག་ཨ། དཔེ་ཡག་པོ་འདུག་ད་ཁྱེད་རང་གིས་འདི་འདྲས་ལབ་སོང་། ཨ་ནི་སྒྲུང་དེབ་འདི་མང་ཆེ་བོད་ཡིག་ཀློག་ཨ་ནི་སྐད་ཡིག་གཞན་པ་ནང་ལ་ཡང་ཁྱེད་རང་སྒྲུང་དེབ་འདི་འདྲས་ཀློག་གི་ཡོད། སྐད་ཡིག་གཞན་པ་ནང་ཀློག་གི་ཡོད། ག་རེ་ག་རེ་སྐད་ཡིག་ག་རེ་ག་རེ་སྦྱང་གི་ཡོད་ཁྱེད་རང་། ཧྥ་རན་སི་དང་དབྱིན་ཇི་ཀློག་གི་ཡོད་ནང་ལ། ང་རྒྱ་ཡིག་སྒྲུང་དེབ་ནང་མེད། འོ་ཙི་ལ་ཧྥ་རན་ཆི། ཨ་ནི་བོད་ཡིག་དབྱིན་ཇི། རྒྱ་ཡིག་སྐད་ཡིག་འདི་འདྲའི་མང་པོ་ཤེས་ཀྱི་ཡོད་ས་རེད། འོ་ཙི་ལ། ད་བྱས་པ་ཡིན་ན་ཁྱེད་རང་གིས་རེད་བ། དེ་རིང་ང་ཚོ་གཟིགས་མོ་གཟིགས་མཁན་དེ་གས་དེ་ལ་རེད་བ། བོད་སྐད། དབྱིན་ཇི་སྐད། ཧྥ་རན་ཆི་སྐད། རྒྱ་སྐད་ནང་ལོགས་ནས་སེན་ཊེན་སི་བརྗོད་ཚིག་གྲུབ་རེ་རེ་ལབ་པ། ལབ་གི། དང་པོ་བོད་སྐད་ནང་ལ་གཅིག་གསུངས་དང་། ང་བོད་པ་ཡིན། ཨོ་ལགས་སེ། དེ་ནས་དེའི་གཞུག་གུ་དེ་ལ་དབྱིན་ཇི་ནང་ལ་གཅིག་གསུངས་དང་། I am Tibetan. ཨོ་ཙི་དཔེ་ཡག་པོ་འདུག་ལགས་སེ། ཨ་ནི་ཧྥ་རན་ཆི་ནང་ལ་གཅིག་གསུངས་དང་། Je suis tibétaine. ཨོ་ཙི་དཔེ་ཡག་པོ་འདུག་ཨ་ནི་རྒྱ་སྐད་ནང་ལོགས་ལ་ཚིག་གྲུབ་གཅིག་གསུངས་དང་། རྒྱ་སྐད་ནང་ལ་ཚིག་གྲུབ་བཟོ་ཤེས་ཀྱི་མེད། རྒྱ་སྐད་ནང་ལ་སྐད་ཆ་འདི་ཚོ་གོ་གི་ཡོད་རེད། སྐད་ཆ་མི་གིས་སྐད་ཆ་བཤད་ན་གོ་གི་འདུག་པས། ཨ་ནི་འགྲིག་ས་རེད། ར། དཔེ་ཡག་པོ་འདུག་ད་ཁྱེད་རང་འདུག་སེ་བྱས་ནས་བོད་སྐད་ཡག་པོ། ད་གཙོ་བོ་གཙོ་བོ་དེ་ངེད་ཀྱིས་ད་ལྟ་དོ་སྣང་བྱེད་ཡ་གཙོ་བོ་དེ་ག་རེ་ཡིན་ཟེར་ན། ཁྱེད་རང་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་བོད་ཡིག་དཔེ་ཡག་པོ་ཀློག་གི་འདུག་དེ་འདྲའི་ཀློག་ཤེས་མཁན་ཏོག་ཙམ་དཀོན་པོ་རེད། ཕྱི་རྒྱལ་ལ་འཚར་ལོངས་བྱུང་བ་རེད། སྐྱེས་པ་རེད། འཚར་ལོངས་བྱུང་བ་རེད། ཨ་ནི་དྲ་ཐོག་རང་ནས་སློབ་སྦྱོང་བྱས་པ་རེད་བ། བྱས་ཙང་ཁྱེད་རང་གིས་བོད་སྐད་ཡག་པོ་ཅིག་ཤེས་ཡས་ཅིག་གི་བཀའ་དྲིན་ཆེན་པོ་ཡིན་བསམ་ན། བཀའ་དྲིན་སུའི་བཀའ་དྲིན་ལ་བརྟེན་ནས་ཁྱོད་ཀྱིས་བོད་ཡིག་ཡག་པོ་ཤེས་སོང་བསམ་གྱི་འདུག་དང་པོ་སུ་སྤྲད་ཡིན། སུས་ཀྱིས་ཐུགས་རྗེ་ཆེ་ལབ་ཡིན། ང་བོད་སྐད་འདི་འདྲ་ཡག་པོ་ཤེས་སོང་ཐུགས་རྗེ་ཆེ་ལབ་ཡིན་ན། དང་པོ་སུ་ལ་ཐུགས་རྗེ་ཆེ་ལབ་ཡིན། ངའི་ཕ་མ། ཨོ་ཕ་མ་གཉིས་ལ་ཐུགས་རྗེ་ཆེ་ལབ། གཉིས་པ་དེ་ལ་སུ་ལབ་ཡིན། སེ་ར་བྱེས་དྲ་ཐོག་སེ་ར་བྱེས་དྲ་ཐོག་སློབ་གྲྭ་ལ་ལབ་ཡིན་པས། ཨོ་དཔེ་ཡག་པོ་འདུག་ད་དེ་འདྲས་སྦྱངས་པའི་ཐོག་ནས་ཁྱེད་རང་བོད་སྐད་ཡག་པོ་ཅིག་ཤེས་རེད་བ། དེ་འདྲས་ཡིན་ཙང་མཐའ་མ་མཐའ་མ་དེ་ལ། ཁྱེད་རང་ད་ལྟ་ལོ་7་རེད། ཁྱེད་རང་འདྲ་བོ་སློབ་ཕྲུག་དཔེ་མང་པོ་ཡོད་རེད་བ། རེད་མ་རེད། དེ་འདྲས་ཡོད་དུས་ཁོ་རང་ཚོ་ལ་མཐའ་མའི་གི་ཁྱེད་རང་གི་ལན་སྐྱེལ་ཡ་དེ་འདྲ་ཡོད། སྤུ་གུ་ཚོ། ཨ་འདྲ་ཨ་འདྲ་བྱེད་དགོས་དང་ཨ་འདྲ་ཨ་འདྲ་བྱེད་ཀྱི་ཡོད་མ་རེད་ཟེར་ནས་ཁྱེད་རང་གི་མེ་སེ་ཇི་ཟེར་དགོས་ར་ལན་སྐྱེལ་ཡ་ཡོད་པས། ཡོད། གཅིག་གསུངས། ང་ཚོ་བོད་པ་ར། དེ་ནི་ང་ཚོ་བོད་ཡིག་དང་བོད་སྐད་ཤུགས་རྒྱག་རོགས་གནང་། བོད་རྒྱལ་ལོ། ཝའོ། བོད་རྒྱལ་ལོ། ཨུ། དེ་འདྲ་ཡག་པོ་ཞིག་འདུག་སྙིང་རྗེ་ཨ་ལ། སྙིང་རྗེ་ཨ་ལ་ལ་ཡ་གཞས་ཤིག་འདུག་ཨ། གོ་མྱོང་ཡ། དེ་འདྲ་བོ་ཆགས་ཤག་ཨོ་ད་དཔེ་ཡག་པོ་འདུག་ལགས་སེ། དེ་རིང་ང་ཚོའི་གི་ད་བྱིས་པའི་གི་གླེང་མོལ་གྱི་བཅིངས་འགྲོལ་མི་འགྲོལ་དེ་ད་ག་མཚམས་འཇོག་ཞུ་གི་ཡིན། དེ་ཐེངས་དང་པོ་རེད། ཨ་ནི་དེ་རིང་ང་གླེང་མོལ་ཞུ་ས་དེ་ཡིན་ན་ཧྥ་རན་སི་ལ་སྐྱེས་པའི་ཨ་ནི་བུ་མོ་དབྱངས་རྒྱལ་སྒྲོལ་མ་ལགས་རེད། ཨ་ནི་མོ་ཡིན་ན་ཧྥ་རན་སི་ལ་སྐྱེས་པ་རེད། ལོ་7་རེད། ཡིན་ན་ཡང་བོད་སྐད་བོད་ཡིག་དབྱིན་ཇི་ཧྥ་རན་ཆི་རྒྱ་སྐད་འདྲ་མི་འདྲ་ཤེས་ཀྱི་ཡོད་རེད། ལྷག་པར་དུ་ཡང་བོད་ཡིག་དེ་ཚོ་དེ་ཧ་ལས་པའི་ཡག་པོ་ཞེ་པོ་ཅིག་ཀློག་གི་འདུག་དོན་དག་ཡག་པོ་གོ་གི་འདུག་ཨ་ནི་བོད་སྐད་རྒྱག་ཡོང་དུས་ཙམ་པ་ལ་དྲང་པོ་བཤད་ད། བུ་མོ་དབྱངས་རྒྱལ་སྒྲོལ་མའི་གི་བོད་སྐད་རྒྱབ་ཡོང་དུས་ཧྥ་རན་སི་ལ་སྐྱེས་པའི་བཟོ་འདྲ་རྩ་བ་ཉིད་ནས་ཡོད་མ་རེད། རྒྱ་གར་ས་ཐོག་ལ་ཡང་བོད་པའི་གི་གཞིས་ཆགས་ཅིག་ནང་ལ་སྐྱེས་པའི་སྤུ་གུ་ཅིག་གི་སྐད་ཆ་བཤད་སྟངས་ནང་བཞིན་བཤད་ཐུབ་ཀྱི་ཡོད་རེད། དུས་བྱེད་དུས་ཙམ་པ་ལ་ང་ཚོས་ག་རེ་ཧ་གོ་ཐུབ་ཀྱི་འདུག་ལབ་ན། བུ་མོ་དབྱངས་རྒྱལ་གྱིས་གསུངས་སོང་ཨ། བཀའ་དྲིན་ཆེ་ཤོས་དང་པོ་དེ་ཕ་མ་གཉིས་ཡིན་གསུངས་སོང་རེད་བ། བྱས་ཙང་ཕ་མ་ཚོ་གིས་ནང་ལ་ཤུགས་བརྒྱབ་པ་ཡིན་ན་སྤུ་གུ་གིས་བོད་སྐད་ཡག་པོ་ཤེས་ཐུབ་ཀྱི་ཡོད་པ་དེ་གསལ་གསལ་ཏིང་ཏིང་རེད། གཉིས་པ་དེ་སུའི་བཀའ་དྲིན་ཟེར། སེ་ར་བྱེས་དྲ་ཐོག་འཛིན་གྲྭ་རེད་བ། སེ་ར་བྱེས་དྲ་ཐོག་འཛིན་གྲྭ་གིས་ད་ལོ་ཁ་ཤས་ཤིག་ཕྱིན་པའི་ནང་ལོགས་ལ་ཧ་ལས་པའི་བྱ་བ་རླབས་ཆེན་པོ་བསྒྲུབས་ཡོད་རེད། ད་དཔེ་མཚོན་འདྲ་པོ་ཅིག་བཤད་པ་ཡིན་ན་དེ། བུ་མོ་ལོ་7་ཕྱིན་པ་ཅིག་གིས་བོད་སྐད་བོད་ཡིག་དེ་འདྲ་ཡག་པོ་ཤེས་ཐུབ་ཡ་དེ་སེ་ར་བྱེས་དྲ་ཐོག་སློབ་གྲྭའི་གི་བཀའ་དྲིན་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོའི་ཕ་མ་ཚོས་འགན་མཉམ་དུ་ལེན་པ་ཡིན་ན་ཡག་པོ་ཡོང་ཡ་ཡོད་པ་དེ་གཏན་འཁེལ་ཤག་ངའི་ངོས་ནས་ཁྱེད་རང་ལ་ཡང་ཐུགས་རྗེ་ཆེ་ཞུས་པ་དང་མཉམ་དུ། ཨ་ནི་ངའི་འདི་གི་དེབ་འདི་ཡོད་བ། འདི་ང་རང་བྲིས་སྐྱོར་དང་ལོ། འདི་ང་རང་བྲིས་སྐྱོར་འདི་ཁྱེད་རང་ལ་རྔན་པ་སྤྲད་ཀྱི་ཡིན་ད། སྤུན་གཉིས་གཅིག་བྱས། ལྡོག་ཕྱོགས་50། འདི་ཁྱེད་རང་ལ་རྔན་པ་ཡིན་ད། ན། ལགས་སེ། ད་དཔེ་གོ་ཐུག་ཤི། ཡ། ལགས་སེ། ཐུགས་རྗེ་ཆེ། འགྲིག་ཚར།